དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་དཔལ་ལྡན། The member of Tibetan Parliament in Exile. དེའི་རྗེས་ལ་ཡང་བུད་མེད་ཚོགས་པ་དང་། མདོ་ཁམས་ཆུ་བཞི་སྒང་དྲུག་གྲ་སྒྲིག་གནང་གནང་། ལེའུ་གཉིས་མ་གཏོགས་ལྷག་མེད་ང་ཚོ། བོད་མི་ཡོངས་ཀྱི་མགོན་སྐྱབས། བཀའ་མོལ་གསུངས་པ་གཞིར་བཞག་པའི་ཐོག་ནས། ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་སྐབས་ལ་ཡང་ང་རང་ཚོའི་གི་སྤྱི་ཡོངས་ཀྱི་ཐོག་ནས་ལས་འགན་ཁ་ཤས་ཅིག་རྣམ་པ་ཚོ་ལ་དྲན་སྐུལ་ཞུ་དགོས་དྲན་སོང་། ང་རང་ཚོ་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སྒྲུབ་ཟེར་དུས་སྒང་ལ་ཡ། རང་ཉིད་ཀྱི་འདོད་ཕྱོགས་དེ་སྒྲུབ་མ་སྒྲུབ་ཙམ་མ་ཡིན་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཙན་བྱོལ་ལ་ཐོག་མ་1960། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་པོ་དེ། བོད་པའི་གཞིས་ཆགས་ཟུར་དུ་བཙུགས་ཡ། བོད་པའི་གཞིས་ཆགས་ཟུར་དུ་བཙུགས་པའི་ཐོག་ནས་བོད་པའི་ཡ་རབས་བཟང་སྤྱོད་དེ་ཚོ་མ་ཉམས་རྒྱུན་འཛིན་གནས་ཐུབ་ཡག་གི་ཆེད་དུ་གཞིས་ཆགས་ཟུར་དུ་བཙུགས་ཡོད་རེད། དེ་བྱེད་དུས་མི་ལོ་60འི་རྗེས་ལ་ཕྱིར་བལྟས་བྱེད་དུས་༸གོང་ས་མཆོག་གི་རླབས་ཆེན་གྱི་དགོངས་གཞི་གཞིས་ཆགས་ཟུར་དུ་བཙུགས་ཡག་དེ་ང་ཚོས་རྒྱུན་འཛིན་ག་ཚད་ཅིག་བྱེད་ཐུབ་ཡོད་རེད། དེ་ལ་ཤུགས་སྣོན་ག་ཚད་ཅིག་བརྒྱབ་ཡོད་རེད། ག་ཚད་ཅིག་བརྩི་བཀུར་གནང་ཡོད་རེད། དེ་ང་རང་ཚོ་སོ་སོ་ལ་དྲི་རྟགས་གནང་དགོས་ཡག་དེ་ཆགས་འདུག་བ། གཉིས་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གཞུང་གིས་ནེ་རུ་ལ་ཡང་བཀའ་འཁྲོལ་དང་འབྲེལ་བའི་ཐོག་ནས་བོད་པའི་སྐད་དང་ཡི་གེ་སྦྱོང་ཡག་གི་ཆེད་དུ་བོད་པའི་སློབ་གྲྭ་ཟུར་དུ་བཙུགས་ནས་དཀའ་ལས་བསྐྱོན་ནས་མི་ལོ་60འགྲོ་ཡོད། མི་ལོ་60འི་རྗེས་ལ་ཡང་ང་རང་ཚོ་གི་མི་རབས་གཞོན་པ་ཚོ་ཡར་སླེབས་དུས་སྒང་ལ་ཡང་སློབ་གྲྭ་དེ་ཚོ་རྒྱུན་འཛིན་ག་ཚད་ཅིག་བྱེད་ཐུབ་ཡོད་རེད། བོད་པའི་སྐད་དང་ཡི་གེ་གི་ཐོག་ནས་ང་ཚོ་རང་རྐྱ་འཕེར་བ་ག་ཚད་ཅིག་བྱུང་ཡོད་རེད། དེ་རང་གཞན་གང་ཟག་གི་སྙིང་ཁ་ལ་ལག་པ་བཞག་ཡག་གི་དུས་ཚོད་དེ་ཤར་ཡོད། གསུམ་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཆོས་ལྡན་ཞིང་ཁམས་ཀྱི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དགོན་སྡེ་དེ་ཅིག་རྒྱུན་འཛིན་དགོས་ཀྱི་ཡོད་པ། དེ་འབྲེལ་གྱི་རླབས་ཆེན་གྱི་ཐོག་ནས་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོས་བཀའ་སྒྲུབ་པའི་ཐོག་ནས་བཙན་བྱོལ་ནང་ལོགས་ལ་མི་ལོ་60འི་རིང་ལ་ཡང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དགོན་སྡེ་དེ་ཆ་ཚུགས་ཚུགས། དེ་ལས་སློབ་སྦྱོང་བྱེད་མཁན་ཡོད་པ་དེ་འདྲ་ཆགས་ཡོད། ཡིན་ནའི་མི་ལོ་60འི་རྗེས་ལ་ཡང་རྒྱ་ནག་གཞུང་གི་དམ་དྲག་འོག་ལ་ཡང་བོད་རིགས་ཚོ་རྒྱལ་སྤྱིའི་ཕན་ཡག་པོ་ཤར་ཡོད། དེ་བྱེད་དུས་བཙན་བྱོལ་ནང་ལོགས་ལ་ཡང་བོད་མིའི་ཆོས་དེ་གལ་ཆེ་ཞེ་དྲག་རེད། ལོ་སྟོང་ཕྲག་གཉིས་ལ་གནས་དགོས་པ་རེད། དེ་རྒྱུན་འཛིན་བྱེད་མཁན་གྱི་གྲྭ་བཙུན་ངེས་པར་དུ་དགོས་ཀྱི་རེད་བསམ་པའི་ཐོག་ནས་སེམས་ཤུགས་ཀྱི་ཐོག་ནས་ཁོ་ག་ཚད་ཅིག་དགོན་སྡེ་ཁག་ལ་ཡང་བཏང་ཡག་གི་འབད་བརྩོན་བྱས་ཡོད་པའི་ཀུན་སློང་ཁུར་ཡོད་པའི་རྒྱལ་བ་རིན་པོ་ཆེ་ཐོག་ལ་དེ་ལ་ཡང་ག་ཚད་ཅིག་གི་བཀའ་བསྡུ་ཡོད་པ་དེ་ང་རང་ཚོ་ཆ་ཚང་གི་ལག་པ་སྙིང་ཁ་ལ་བཞག་ཡག་གི་དུས་རབས་འདི་འདྲའི་ཅིག་གི་ཆ་ནས་བཞག་ཟིན་ཞུ་ཡག་ཡིན། དེའི་གི་རྗེས་ལ་ཡང་རྩ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ཚོ་ལ་ཡང་མི་ལོ་60འི་རིང་ལ་བཞུགས་ཀྱི་ཡོད་རེད། ང་ཚོའི་བོད་མིའི་གཏམ་དཔེ་ལ་ཡོད་པ་ནང་བཞིན་གསེར་ས་བོ་ལས་བྱུང་བའི་འོད་ནམ་མཁའ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྒྱུད་བྱམས་པ་དང་བརྩེ་བའི་བདག་ཉིད་དེ་འཛམ་བུ་གླིང་ལ་ཕར་ཉི་མ་ནང་བཞིན་འཆར་ཡོང་དུས་སྒང་ལ་ཡང་ཞི་བདེའི་གཟེངས་རྟགས་གཙོས་པའི་ཨ་རིའི་གསེར་གྱི་རྟགས་མ་གཙོས་པའི་གཟེངས་རྟགས་བརྒྱ་ཕྲག་མང་པོ་ཕུལ་ཏེ། འཛམ་བུ་གླིང་གི་ནང་ལོགས་ལ་ཡང་ཤེས་ཡོན་པ་མང་པོ་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དེ་ཚོ་ལ་ཡང་སློབ་སྦྱོང་བྱེད་ཀྱི་ཡོད། དེ་བྱེད་དུས་སྒང་ལ་བཀའ་སློབ་སྦྱོང་བྱེད་ས་ནང་ལོགས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཀྱི་དམ་བཅའ་ཆེན་པོ་བཞེས་ཡོད། ང་འགྲོ་བ་མི་ཞིག་ཡིན་པའི་ཆ་ནས་འགྲོ་བ་མིའི་སྤྱི་ཚོགས་ནང་ལོགས་ལ་བདེ་དོན་སྒྲུབ་དགོས་ཀྱི་འདུག་ཟེར་དེ་རེད། དེ་གི་སྐབས་ལ་ང་རང་ཚོས་རང་སོ་སོའི་ངོས་ནས་འགྲོ་བ་མི་ཡིན་པའི་ཆ་ནས། འགྲོ་བ་མིའི་སྤྱི་ཚོགས་ལ་ཡོད་པའི་ཆ་ནས་འགྲོ་བ་མིའི་སྤྱི་ཚོགས་ཀྱི་བདེ་དོན་བྱེད་མ་ཐུབ་ན་ཡང་། སོ་སོའི་ཁོར་ཡུག་དེ་ལ་གནས་པའི་ཁོར་ཡུག་དེའི་ནང་ལོགས་ལ་འཆམ་མཐུན་སྐྲུན་ཡག་དང་བདེ་སྐྱིད་སྐྲུན་ཡག་གི་འགན་ག་ཚད་ཙམ་ཅིག་འཁུར་གྱི་ཡོད། གནས་སྟངས་གཅིག་གནས་སྟངས་གཉིས་པ་དེ་༸གོང་ས་མཆོག་གིས་ང་ཆོས་པ་བ་ཅིག་ཡིན་པའི་ཆ་ནས་ཆོས་ལུགས་ཕན་ཚུན་མཐུན་ལམ་རྡོག་རྩ་གཅིག་སྒྲིལ་སྐྲུན་དགོས་ཀྱི་འདུག་ཟེར་དུས་ང་རང་ཚོ་གང་ག་ཆོས་བྱེད་མཁན་ཡིན་པའི་ཆ་ནས་ཆོས་ལུགས་ཕན་ཚུན་ལ་ཡང་གུས་བརྩི་ག་ཚད་ཙམ་ཅིག་གནང་གི་ཡོད། ཆོས་ལུགས་ཟེར་དུས་ང་ཚོ་བོད་པའི་ཆོས་ལུགས་སྐད་ཆ་མ་རེད། འཛམ་བུ་གླིང་གི་ནང་ལོགས་ལ་ཡང་ཆོས་ལུགས་ཕན་ཚུན་ལ་ཡང་གུས་བརྩི་དང་འཆམ་མཐུན་སྐྲུན་ཡག་གི་ག་ཚད་ཙམ་ཅིག་ཤུགས་སྣོན་རྒྱག་གི་ཡོད། གསུམ་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་འཐབ་རྩོད་དེ་ངས་འགན་ཡོད་རེད། ཤུགས་སྣོན་རྒྱག་གི་ཡིན་གསུངས་པ་རེད། དེ་གསུངས་པ་ནང་བཞིན་ང་ཚོ་གང་ག་བོད་པ་ཅིག་ཡིན་པའི་ཆ་ནས། ཁ་བ་གངས་ཅན་ལྗོངས་ཀྱི་གཅེས་པའི་ཤ་ཁྲག་གཅིག་པ་ཅིག་ཡིན་པའི་ཆ་ནས་གཞིས་བཞུགས་བོད་མི་ཚོས་ཉི་མའི་ཆོས་ལ་མཚན་མོ་མ་ཆོད་པར་བསྡད་པ་དེ་ལ་ཡང་ང་ཚོས་འགན་ག་ཚད་ཙམ་ཅིག་འཁུར་གྱི་ཡོད། ཐུགས་རེ་ག་ཚད་ཅིག་གནང་གི་ཡོད། ལས་འགུལ་ག་ཚད་ཅིག་སྤེལ་གྱི་ཡོད། དེ་ང་དང་ཁྱོད་མེད་པ་བྱས་ནས་ང་རང་ཚོའི་ཆ་ཚང་གདོང་གཅིག་བརྒྱབ་པའི་ཐོག་ནས་བསམ་བློ་བཏང་ནས་ལག་པ་སྙིང་ག་ལ་བཞག་པ་ཡིན་ན་ག་ཚད་ཙམ་ཅིག་གནང་ཡོད། དེ་གནང་མེད་པ་ཡིན་ན་ཨ་ནི་རྟག་ཏུ་ཡང་ཕ་རོལ་པོ་ལ་མཚན་ཤས་བཟོ་ཡག་གི་ཆེད་དུ་༸གོང་ས་མཆོག་གིས་བཀའ་བརྩི་གི་མི་འདུག་བརྩི་གི་མི་འདུག་ཟེར་ཡ་དེ་རིན་ཐང་ག་ཚད་ཙམ་ཅིག་སླེབས་ས་རེད། དེ་ད་ད་ལྟ་བཙན་བྱོལ་སྤྱི་ཚོགས་ལ་དགོངས་པ་བཞེས་ཡ་དུས་ལ་བབ་འདུག་ གནས་སྟངས་བཞི་པ་དེ་གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་བཞི་པ་དེ་རེད། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་ཟེར་ཡ་རེད། རྒྱ་གར་གྱི་གནའ་བོའི་རིག་གཞུང་ཟེར་ན་ནཱ་ལེནྡྲ་ནས་བརྒྱུད་པའི་སེམས་ཁམས་རིག་པ། སེམས་ཁམས་ཚན་རིག་དེ། སེམས་ཁམས་རིག་པ་ཟེར་ན་དམིགས་བསལ་ཡོད་མ་རེད། བོད་བརྒྱུད་ནང་བསྟན་ནས་བཤད་པའི་བསླབ་སྦྱོང་བྱེད་ཡ་དེ་རེད། དེ་གི་སྐོར་ལ་ང་ཚོ་ཐུགས་ཁུར་ག་ཚད་ཅིག་གནང་གི་ཡོད། དེ་བྱེད་དུས་སྐོར་ལ་ངས་རྣམ་པ་ཚོ་གང་ག་ལ་ཡ་ལག་གཉིས་ཐལ་མོ་སྦྱར་ཡོད། ང་རང་ཚོ་གང་ག་བླ་མ་གཅིག་གི་སློབ་མ། ཁ་བ་གངས་ཅན་གྱི་ལས་དབང་གཅིག་པའི་ཤ་ཁྲག་གཅིག་པའི་སྤུན་ཟླ་གི་འདུ་ཤེས་ཡོད་པའི་ཐོག་ནས་གོང་ས་མཆོག་གི་བཀའ་དེ་མི་རབས་རྒན་པ་རིམ་པས་རྫོགས་འགྲོ་གི་ཡོད་རེད། ད་ང་ཚོ་གཞོན་སྐྱེས་ཚོ་གིས་ག་འདྲས་ཟེར་ནས་གོ་ག་ག་འདྲས་ཟེར་ནས་གནང་ག་དེ་ཡང་ནས་ཡང་དུ་སེམས་པ་ལ་འཁོར་རོགས་གནང་ཟེར་ཏེ་ཐོག་མ་གི་ངེད་ཀྱི་འབོད་སྐུལ་ཡིན། གཉིས་པ་དེ་ང་ཚོ་བཙན་བྱོལ་བ་ཆགས་ཀྱི་ཡོད་རེད། གཞིས་བཞུགས་བོད་མི་ཚོས་ཀྱི་ཉེས་དམིགས་ཆོད་ལ་མཚན་སྨད་མ་ཆོད་པའི་གནས་སྟངས་དེའི་འོག་ལ་ཡང་མི་རབས་གཞོན་པ་157གྱི་སྐུ་གཟུགས་མཆོད་མེ་ཕུལ་ཚར། ཁོ་ཚོས་སྐུ་གཟུགས་མཆོད་མེ་ཕུལ་བ་དེ་ང་འགྲིག་གི་མི་འདུག་ངའི་ནང་མི་འགྲིག་གི་མི་འདུག་ཟེར་ནས་མ་རེད། རྒྱ་ནག་གཞུང་མ་དཔོན་ཧམ་པ་ཁེ་བཟང་དེ་འདྲའི་བཙན་གནོན་དེ་གི་འོག་ལ་ཡང་རང་གི་གཅེས་པའི་ཚེ་སྲོག་དེ་བློས་གཏོང་བྱས་ནས་ཡོང་གི་ཡོད། དེ་འདྲའི་གི་གནས་སྟངས་བྱས་པའི་སྐབས་ལ་ཡང་ང་ཚོ་བཙན་བྱོལ་ལ་ཡོད་པའི་མི་རབས་རྒན་གཞོན་བར་གསུམ་གྱི་ཐོག་རང་ཉིད་ཀྱི་ནུས་པ་ལ་དཔག་པའི་རང་ཉིད་ཀྱི་ཤེས་ཡོན་ལ་དཔག་པའི་རྒྱལ་སྤྱི་གི་བདེ་འཇགས་ཀྱི་ཐོག་རྒྱལ་སྤྱི་གི་སྤྱི་ཚོགས་ནང་ལོགས་ལ་ལས་འགུལ་ག་ཚད་ཅིག་སྤེལ་གྱི་ཡོད། སྐད་འབོད་ག་ཚད་ཅིག་རྒྱག་གི་ཡོད། དེ་ང་ཚོ་གང་ག་གི་དགོངས་པ་བཞེས་དགོས་པའི་དུས་ཚོད་རེད་མ་གཏོགས་ངས་བྱས་ཡིན་ཁྱོས་བྱས་མི་འདུག་ཁོས་ཤུགས་དྲག་གིས་བྱས་འདུག་ཁོ་ཚོས་ཤུགས་དྲག་བྱས་འདུག་རྩ་བ་ཉིད་ནས་ཞུ་གི་མེད་པ་རྣམ་པ་ཚོ་ཡར་མར་འཐེན་མ་དགོས་པ་དང་། ང་རང་ཚོའི་ཆ་ཚང་ལས་དབང་གཅིག་པ། སྐྱབས་བཅོལ་གཅིག་པ། བླ་མ་གཅིག་པའི་སློབ་མ། 1959ལ་ཡ་རྒྱ་ནག་གཞུང་གིས་མེ་མདའ་འཐེན་ཡོང་དུས་སྐབས་ལ་ཆོལ་ཁ་གི་སྐད་ཆ་ཡོད་མ་རེད། ཆོས་བརྒྱུད་ཀྱི་སྐད་ཆ་ཡོད་མ་རེད། ང་རང་ཚོ་ཆ་ཚང་ཡར་ལྟ་ན་གནམ་མར་ལྟ་ན་ས་བྱས་ནས་ལས་རིམ་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་སྐབས་ལ་ང་ཚོ་ད་ལྟ་ཆ་ཡོད་པ་ཡིན་ཡང་མཐུན་རིས་མེད་པའི་ཐོག་ཕྱོགས་རིས་མེད་པའི་ཐོག་ང་རང་ཚོ་གི་རྩ་དོན་གྱི་ཆེད་དུ་ག་རེ་བྱས་པ། འཐབ་རྩོད་ཀྱི་ཆེད་དུ་ག་རེ་བྱས་པ། མཐུན་སྒྲིལ་གྱི་ཆེད་དུ་ག་རེ་བྱས་པ་ཟེར་ཡོད་ཤེས་ཀྱི་རེད། དེ་ཡིན་དུས་སྐབས་ལ་ཡ། བོད་ཆོལ་ཁ་གསུམ་པོ་དེ་མཐུན་སྒྲིལ་དགོས་ཀྱི་འདུག་ཟེར་ཡ་དེ་ང་འདྲ་བོ་ཅིག་གི་ནུས་པ་དེ་ཐོན་གྱི་མ་རེད། རྣམ་པ་ཚོ་ལ་ཡ། ང་རང་ཚོ་གི་བླ་མ་གཅིག་ཡིན་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་གསུང་གི་ཡོད་རེད། དཔལ་རྒྱལ་བ་ཀརྨ་པ་མཆོག་གིས་ཡང་ནས་ཡང་དུ་གསུང་གི་ཡོད་རེད། ད་ཉིན་ཆ་འདི་ལ་ཡ། སྐྱབས་མགོན་གོང་མ་ཁྲི་ཆེན་མཆོག་གིས་བོད་ཆོལ་ཁ་གསུམ་གལ་ཆེན་པོ་ཡིན་པ། མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་པའི་བཀའ་སློབ་གནང་ཡོད་རེད། ང་ཚོ་གང་ག་བླ་མ་གཅིག་གི་སློབ་མ་རང་གི་ཐོག་ནས་ཆོས་ཞུས་ཡོད། དེ་གང་ག་གིས་གསན་ཡོད་རེད། ཨ་ནི་དམིགས་བསལ་སྐུ་མགྲོན་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་གིས་ཡིན་པ་ཡིན་ནའི་ང་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་པ་དེ་ད་རིན་པོ་ཆེ་རྣམ་པ་ཚོས་ཀྱི་ཆོས་ཞུ་གི་ཡོད་རེད། ངས་ནུས་པ་ཐོན་གྱི་རེད་དེ་དེ་བྱེད་པའི་ཐོག་ནས་ཡ། རང་སོ་སོའི་གི་བླ་མ་བསྟེན་ས་ཚོ་གི་ཆོལ་ཁ་གསུམ་གཅིག་སྒྲིལ་དགོས་ཀྱི་འདུག་ཟེར་གསུང་གི་འདུག་ལ། ལྷག་པར་དུ་ང་ཁེ་ན་ཌ་ལ་ཡ་ཉི་མ་27ཙམ་ཅིག་འབྱོར་སོང་། དེའི་རིང་ལ་ཡང་ང་ཚོ་རིང་མང་པོ་ཅིག་བལྟ་བའི་སྐབས་ལ་ཡ། ད་ལྟ་དམིགས་བསལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་སོ་སོ་ཕྱི་གླིང་ཅིག་གི་ཆ་ནས་ཕྱི་རྒྱལ་ཡུལ་གྲུ་མང་པོ་ཅིག་ལ་སྐོར་ར་རྒྱག་ཡ་གོ་སྐབས་བྱུང་། བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཅིག་ལ་འབྲེལ་བ་རག་གི་འདུག་དེ་ཡིན་པ་ཡིན་ན་ཡང་ད་ལྟ་ཆ་ལ་ཡ་ཆོལ་ཁ་ཕན་ཚུན་གྱི་ན་ཚ་མེད་པ། ཆོལ་གསུམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་གོང་བུ་གཅིག་སྒྲིལ་གྱི་ཐོག་ནས་སྨིན་པོ་ཡོད་པ་དེ་ང་ཚོ་ཆོས་ལྡན་ལས་ཐོག་ཇི་ལྟར་ང་རང་གིས་མཐོང་དགོས་ཀྱི་ཡོད། ཡིན་པ་ཡིན་ན་ཡང་ཡག་པོ་ལ་མཐའ་ཡོད་མ་རེད། དེ་ཡིན་དུས་རྣམ་པ་ཚོ་གང་ག་གི་ཐོག་ནས་ཤུགས་སྣོན་བརྒྱབ་ནས་གནང་རོགས་གནང་། དེ་མ་གཏོགས་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་ད་ལྟ་ཆ་ལ་ཡང་ཆོལ་ཁ་ཕན་ཚུན་གཏོར་ཡག་ང་རང་ཚོ་གི་གཅིག་སྒྲིལ་གཏོར་ཡག་ལ་རྒྱ་ནག་གཞུང་གི་ཤུགས་རྐྱེན་ངེས་པར་དུ་སླེབས་ཡོད་རེད་ཟེར། གང་ཡིན་ཟེར་ན། འཛམ་གླིང་ནང་ལོགས་ལ་ཡང་སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀ་ཡིན་པ་ཡིན་ན་ཡང་རྒྱ་ནག་གཞུང་གིས་མི་བཏང་ནས་ན་ནིང་ད་ལོ་མི་ག་ཚད་འཛིན་བཟུང་བྱས་ཡོད། གསང་བའི་གི་ཉེན་རྟོག་པ་བཙུགས་ནས་ཕལ་ཆེར་རྒྱལ་ཁབ་འདིའི་ནང་ལོགས་ལ་རེ་བ་བྱུང་ཡོད། དེ་འདྲའི་ཅིག་ཡོད་ས་དེ་ང་ཚོ་འདི་ནང་ལོགས་ལ་རེ་ཟུང་ཅིག་ཡོད་པ་100%ཐག་ཆོད་ཐུབ། དེ་ཡིན་དུས་གང་ལ་ང་ཚོ་དོགས་སེལ་གནང་དགོས་འདུག་མ་གཏོགས། ཉི་མ་གཅིག་ཆུ་ཚོད་གཅིག་སྐར་མ་གཅིག་བོད་རྩ་དོན་གྱི་ཆེད་དུ་སོ་སོ་ཆོལ་ཁ་གི་ཆེད་དུ་ལུང་ཚན་གྱི་ཆེད་དུ་དུས་ཚོད་གཏོང་མ་དགོས་པའི་དུས་ཚོད་གང་ཐུབ་ང་ཚོ་རིམ་པ་བསྒྲུབ་ཡོང་གི་ཡོད་ད། དུས་བྱས་ཀྱི་རྣམ་པ་ཚོ་གང་གི་ཐུགས་ལ་བཞག་ནས་ང་རང་ཚོ་གང་ག་ལས་དབང་གཅིག་པ། དཀའ་སྡུག་གཅིག་པ། བླ་མ་གཅིག་གི་སློབ་མ་གི་ཐོག་ནས་ཡང་ཐུགས་ལ་བཞག་རོགས་གནང་ཟེར་ཏེ་འབོད་སྐུལ་གཉིས་པ་དེ། གསུམ་པ་དེ་ལ་ཡ། ང་ཁ་སང་འདི་སླེབས་པའི་སྐབས་ལ་ཡ་མངའ་སྡེའི་གྲོས་ཚོགས། ང་རང་ཚོ་ཁ་ཡོད་སེམས་མེད་བུ་ཁྲིད་ལ་དགའ་པོ་བྱེད་ལ་ཡ་བཅར་ཡག་གི་གོ་སྐབས་བྱུང་སོང་། བཅར་དགོས་ཡ་ཡིན་ཡང་འདི་ཡི་གནད་དོན་གང་གི་ཐོག་ལ་ཡ་འདི་ཞུ་ཡ་མེད། ཡིན་པ་ཡིན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་60རིང་ལ་ཡང་ཤེས་ཡོན་སྤྲད་ནས་འཛམ་བུ་གླིང་གི་ཤེས་ཡོན་པ་རྣམས་དཔུང་པ་མཉམ་གཤིབ་བྱེད་དགོས་ད་ཟེར་ནས་ ལོ་དྲུག་པའི་ད་ལྟ་ཆ་ལ་དམིགས་བུ་ས་ང་ཚོ་ཧུར་བརྩོན་བྱེད་ས་དེ་བུ་ཚ་ལ་ཁག་ཆགས་འདུག་དེ་བྱས་ཏེ་ང་རང་གི་ཡིན་པ་ཡིན་ན་བུ་ཚ་རང་གི་ཐོག་ནས་ཕར་བཅར་ཡག་གི་གོ་སྐབས་བྱུང་སོང་། མ་འོངས་པ་ལ་ཡིན་པ་ཡིན་ན་ཁོར་ཡུག་ག་རེ་ཅིག་གི་བདེ་འཇགས་ལ་སླེབས་པ་ཡིན་ན་བོད་མི་རིགས་དེ་བོད་པའི་དཀའ་སྡུག་དེ་དྲན་པ་མ་བྱེད་རོགས་གནང་ཟེར་བའི་འབོད་སྐུལ་གནང་ཡིན། སྐབས་དེ་དུས་ང་ཕ་གིར་འགྲོ་བའི་སྐབས་ལ་ཡ་ད་རྣམ་པ་ཚོ་འདི་ཞུ་བ་ནས་ཞིབ་འཇུག་བྱས་ཡོད། མངའ་སྡེ་གྲོས་ཚོགས་མང་པོ་གྲོལ་བའི་སྐབས་ལ་ཡ་ཞག་གཉིས་ཀྱི་བར་ཞག་གཉིས་ཀྱི་གཅིག་དེ་ཞག་རྒོད་རེད། གཅིག་དེ་ཞག་འོག་པ་རེད། དེ་དེ་ཡི་འགྲོ་ལུགས་ཀློག་ཡོང་དུས་ཁོ་ལ་ག་རེ་བྱས་ཏེ་ཞག་རྒོད་དེ་གཉིས་ཟེར་དགོས་པ་རེད། ཕྱོགས་འགལ་ཚོགས་པ་བཅས་ནས་འཛིན་སྐྱོང་དཀྲུག་ངེས་རེད། གྲོས་ཚོགས་གོང་འོག་གཅིག་དེ་ཞག་འོག་པ་རེད། གོ་བ་རྒྱག་ལུགས་གཅིག་གི་ཐོག་ལ་ཞག་རྒོད་དེ་ཉིན་དཔེ་མི་སྲིད་ཀྱི་ཡོད། ཞག་འོག་པ་དེ་མཚན་མོ་དཔེ་མི་སྲིད་ཀྱི་ཡོད། མི་དེ་འདྲའི་གི་ཐོག་ནས་འཛིན་སྐྱོང་བཀའ་ཤག་གི་ཁོངས་སུ་ཨ། ཁོ་ཚོས་དེ་འདྲའི་བྱ་ཡོད་པ་དེ་ངས་རྣམ་པ་ཚོར་ཞུ་དགོས་པ་དེ་བྱས་པ་ན་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་གའི་བཞུགས་སྒར་རྡ་རམ་ས་ལ་ཚུར་འགྲོ་ལུགས་ཚུལ་དེ་མང་ཚོགས་མང་པོ་ན་ཚ་རེ་ཡོད་པ་རེད་བཟོ་བཞག་ང་རང་ཚོས་འགན་འཁུར་བའི་ཐོག་ནས་འཛིན་སྐྱོང་བཀའ་ཤག་བཀག་ཡག་དེ་གྲོས་ཚོགས་ཀྱི་ལས་འགན་རེད། དཔེར་ན་རྒྱ་གར་ནང་ལོགས་ལ་ཡང་རང་བཙན་བཀག་ཚར་བའི་རྗེས་ལ་ཡང་མང་ག་ནས་བཏང་དགོས་ཀྱི་མ་མ་དེ་འགྱོ། རྒྱ་གར་གྱི་ནང་ལོགས་ལ་ཡང་གྲོས་ཚོགས་དང་འཛིན་སྐྱོང་བཀའ་ཤག་གི་ནང་ཡང་གྲོགས་པོ་མ་ཆགས་ཤོག་ཟེར་མ་མ་འགྱོ་ཡོད་ད། དེ་རྒྱག་ཡག་དེ་གྲོགས་པོ་ཆགས་ན་ལྐོག་ཟ་རུལ་སུངས་མང་ཡོང་གི་རེད། རྒྱལ་ཁབ་རྒྱལ་སྤྱི་ཡོང་མ་རེད། གྲོས་ཚོགས་དང་འཛིན་སྐྱོང་བཀའ་ཤག་གི་ག་ཚད་ཁ་གཏད་ཆགས་པ་ཡིན་ན་ཨ་ནི་འཛིན་སྐྱོང་གི་ལྐོག་ཟ་རུལ་སུངས་མཚོན་པའི་གནས་ལུགས་དེ་བརྗེ་ཡག་གི་གོ་སྐབས་ཡོང་གི་མ་རེད་ཟེར་ད་ནི་ཡིན་མ། ཁ་སང་མངའ་སྡེའི་གྲོས་ཚོགས་ཚོགས་ཁང་ལ་འགྲོ་བའི་སྐབས་ལ་ཞྭ་གོས་དང་འོག་པ་གཉིས་བཞག་ཡག་གི་ནང་དམིགས་བསལ་གཉིས་ཀྱི་གྲོས་འཛིན་སྐྱོང་གཏོང་ཆོག་པ་ཟེར་ཏེ་རང་དབང་རྒྱལ་ཁབ་ཏུ་བརྩི་ནས་ང་ཚོ་བོད་པ་ཚོས་ཡང་ས་གནས་ཁོ་ཡོང་ས་ཞིག་གི་ཐོག་ནས་དགོངས་པ་བཞེས་ཡག་གི་གལ་ཆེན་པོ་འདུག་མ་གཏོགས་ད་ལྟ་ཆ་ལ་ཡང་གཞིས་བཞུགས་བོད་མིའི་གི་ཐོབ་ཚད་དང་རྩ་དོན་ཐོབ་ཚད་ནས་ཕར་ས་བཞག་ནང་ཁུལ་ལ་ཡང་རང་ཉིད་ཀྱི་ནུས་ཤུགས་ཀྱིས་མ་འདེགས་ཀྱི་ཐོག་ནས་ཨ་ནི་གོང་ས་མཆོག་གི་བཀའ་རྩ་མ་ཚིག་གི་ཐོག་ནས་དེ་འདྲའི་གི་འགོ་ཚིག་དང་མ་ཚིག་ལ་ཐོ་རོ་ཀོ་མང་པོ་ཅིག་དོན་ཡོད་པ་ཡིན་ནའི་རྩ་ཡིག་མང་པོ་ཅིག་ཞིབ་ཚགས་ག་ལ་བལྟས་པ་ཡིན་ན་དཔེ་ཡག་པོ་དམིགས་བསལ་གང་རུང་ཆོས་བརྒྱུད་ཡིན་པའི་ཚགས་ཚུད་པོ་ཆོས་ཀྱི་ངའི་རིག་གཞུང་གི་ཐོག་ནས་ཡག་པོ་འདུག་ངས་ཐུགས་རྗེ་ཆེ་ཚང་མ་ཞུ་ཡ་དེ་ལྷ་མོ་ཚོགས་པ་ཡག་པོ་ཅིག་ཚོགས་ཤག་ལྷ་མོ་དེ་གོང་ས་མཆོག་གི་ཐུགས་རེ་གནང་ས་ཅིག་རེད་ལ་བོད་པའི་རིག་གཞུང་གི་ཐོག་ནས་ཡིན་པ་ཡིན་ན་ཡང་ངོ་ས་ཡོད་ན་མེད་ན་ཅིག་ཏུ་ལྷ་མོ་དེ་ཆགས་ཀྱི་ཡོད་རེད། དེ་བྱས་དུས་ཁ་སང་འདིའི་མཛད་སྒོ་ལ་བཅར་ཡག་གི་གོ་སྐབས་བྱུང་སོང་། ལྷ་མོ་ཚོགས་པ་གི་སྣེ་ཁྲིད་མཁན་གྱི་དགེ་རྒན་དང་ལས་བྱེད་སློབ་མ་ཡོངས་ལ་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡག་དང་འབྲེལ་ནས་འཚམས་འདྲི་ཞུ་ཆོག་ཐུགས་རྗེ་ཆེ། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་ལོ་སི་པཎྜི་ཏ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ལེའུ་འདི་མཐའ་མ་གཉིས་པ་དེ་དབུ་ཁྲིད་བོད་ཀྱི་བུད་མེད་ལྷན་ཚོགས་ནས་ད་ལྟ་རྣམ་བཤད་ཞིག་གཏོང་རྒྱུ། Next we have Tibetan Guru Song by Ontario Tibetan Women's Association. འདི་ལེའུ་མཐའ་མ་གཉིས་པ་དེ་ཡིན།